ཨོ་ལགས་སོ། ལྷང་དཀར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་ཐོག་མར་ལོ་གསར་བ་ཡ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། དགོངས་དག་ད་ད་རེས་གཟའ་ཉི་མ་རེད་འདུག་ད་ད་རེས་ངོ་སྤྲོད་བྱེད་ཡ་དེ་མུ་མཐུད་དུ་ལེའུ་བརྒྱད་པ་གི་ནང་གསེས་དེ་ངོ་སྤྲོད་བྱེད་འགྲོ་གི་ཡོད་རེད། ད་ད་རེས་ངོ་སྤྲོད་བྱེད་ཡ་གི་ཚན་པ་དང་པོ་དེ་འགོ་བརྗོད་ཡིན་ན། ཕུགས་མེད་པའི་བོད་དང་ཨ་ནི་ཁ་བྲལ་བ་ཟེར་ཡ་དེ་རེད། ད་ཕུགས་མེད་པ་ཟེར་འདི་ཕུགས་ཟེར་ད་བོད་གི་ད་ཅིག་ཕུ། ད་མི་ཆེན་པོ་ཆགས་ཀྱི་ལོ་18་ཡན་ནང་ཟེར་དགོས་མ་རེད་པས། ད་ཕུ་ཚང་མ་ཨ་ནི་རྒྱ་ནག་གི་སྐད་དུ་ད་ལྟ་རྒྱ་ནག་དང་ཨ་ནི་སོག་པོ་གི་ཐ་མ་གི་སེ་ཚན་ཚང་ད་བོད་ལ་ནི་ཕུགས་མེད་པའི་ཨ་ནི་བོད་ཟེར་དེ་བྱེད་དགོས་རེད། ད་ཕུགས་མེད་པའི་བོད་དང་ཁ་བྲལ་བ་ཟེར་དེ་རེད། ཕྱི་ལོ་1961་ཟླ་བ་10་པའི་ཟླ་མཇུག་གི་ཉི་མ་གཅིག་ལ། སྟོན་ཀ་གི་ཞོགས་པ་དེ་ནི་ཧ་ཅང་གི་གྲང་མོ་ཡོད་པ་དང་། ཨ་ནི་ལྷགས་པ་ནི་ཧ་ཅང་གི་གྲང་ངར་ལྡན་པ་མ་ཟད། ཕལ་ཆེར་ཉི་ཧོང་གི་རལ་གྲི་གཅོད་ཡ་འདྲ་བོ་ཨ་ནི་དེ་འདྲ་གི་ཤུགས་ཆེན་པོ་བྱས་ནས་འདི་ནི་ད་ལྷགས་པ་གི་འུར་སྒྲ་དེ་གྲག་གི་འདུག་ཟེར་དེ་འདྲ་རེད། ད་སོག་པོ་གི་རྟ་དམག་ཚོ་ཨ་ནི་རུ་བསྒྲིགས་ནས་ཨ་ནི་འབྲི་སྟོད་ནས་རྫོང་ཡོད་ས་གི་ཨ་ནི་དེ་གི་དམག་སྒར་ན་ཨ་ནི་རུ་བསྒྲིགས་ནས། ཨ་ནི་ད་ལྟ་ན་མུ་སི་ལེ་དྲ་བོ་ཟེར་ཡ་ཨ་ནི་ཁོ་རང་གི་ཨ་ནི་ད་ཁོ་སྣེ་ཁྲིད་མཁན་ཡིན་ཙང་ཁོ་རང་གི་རལ་གྲི་ཕྱི་ལ་བཏོན་ནས་ཨ་ནི་དཔུང་སྐྱོད་བྱེད་ཡ་གི་ཨ་ནི་བཀའ་རྒྱ་བཏང་བ་རེད་ཟེར། ད་རེས་ཀྱི་དཔུང་སྐྱོད་བྱེད་ཡ་འདི་ག་རེ་རེད་ན། ཨ་ནི་ད་ལྟ་ད་ཕ་ཡུལ་ལ་ལོག་པ་གི་དཔུང་སྐྱོད་དེ་རེད། ཨ་ནི་སོག་པོ་རྟ་དམག་དེ་ཚོ་ཨ་ནི་ཟི་ལིང་གྲོང་ཁྱེར་གྱི་ཕྱོགས་ལ་ཨ་ནི་ཕར་འགྲོ་གི་ཡོད་རེད། ད་དམག་མི་སོག་པོ་གི་དམག་མི་དེ་ཚོ་མཚོན་ན། ཨ་ནི་ད་རེས་ཀྱི་ཉི་མ་འདི་ནི་ཡུན་རིང་པོ་ལ་ཨ་ནི་རེ་སྒུག་བྱས་ཉི་མ་དེ་རེད་ཟེར། ག་རེ་ཟེར་ན་ཉི་མ་དེ་རིང་ཨ་ནི་ཕར་སོག་པོ་གི་རྩྭ་ཐང་ལ་ལོག་འགྲོ་ཡག་གི་ཨ་ནི་དེ་འདྲ་ཉི་མ་ཅིག་ཡིན་ཙང་། ཚང་མ་གི་གདོང་ལ་དཔེ་དེ་ཧ་ཅང་གི་སེམས་འགུལ་ཆེན་པོ་དང་སྤྲོ་སྣང་ཆེན་པོ་ཡོད་ཡ་དེ་ཚོར་གི་འདུག་ཟེར། ད་ཁོ་རང་ཚོ་དམག་སྒར་ནས་ཕྱི་ལོགས་ལ་ཐོན་མ་ཐག་ཏུ་ཁོ་རང་ཚོ་ག་རེ་མཐོང་བ་རེད་ཟེར་ན། ཧ་ཅང་གི་ཡ་ང་བའི་ཨ་ནི་མི་ཚོགས་ཅིག་ཨ་ནི་དེ་ཕྱི་ལོགས་ལ་ལངས་བསྡད་འདུག་ཟེར། ཁོ་རང་ཚོ་ནི་སུ་རེད་ཟེར་ན་བོད་ཀྱི་སྐྱེ་དམན་དང་ཕྲུ་གུ་དེ་ཚོ་རེད་ཟེར། ཨ་ནི་དམག་འཁྲུག་དེ་བྱུང་བའི་རྗེས་སུ། ཨ་མདོ་གི་ཕྱོགས་ཀྱི་ཨ་ནི་ཕོ་དེ་ཚོ་ཧ་ཅང་གི་ཉུང་ཉུང་། ཕོ་གཅིག་ད་མུ་མཐུད་དུ་འཚོ་སྡོད་བྱེད་སྡོད་ཡ་དེ་ཧ་ཅང་གི་ཉུང་ཉུང་ཆགས་བསྡད་ཡོད་རེད་ཟེར། དེ་ནས་ད་ཁོ་རང་ཚོ་གི་སྐབས་དེའི་གི་ངེད་ཀྱི་བཤད་རྒྱུ་གི་ཚིག་གཅིག་ལུང་འདྲེན། ཚིག་ཁ་ཤས་ཅིག་ལུང་འདྲེན་བྱས་འདུག་ཁྱེད་རང་ཚོ་མ་འགྲོ་རོགས་གནང་ཟེར། ཨ་ནི་བོད་ཀྱི་སྐྱེ་དམན་དེ་ཚོ་ངུས་ནས་ཨ་ནི་དེ་འདྲ་ཞུ་གི་འདུག་ཟེར། ཨ་ནི་ཁོ་རང་ཚོ་ངུ་ཡ་དང་ཨ་ནི་ངུས་ནས་ཨ་ནི་དེ་འདྲ་ཞུ་ཡ་དང་། ཁོ་རང་ཚོ་ག་རེ་བཤད་གི་འདུག་ན། གལ་ཏེ་སོག་པོའི་རྟ་དམག་དེ་ཚོ་ཁོ་རང་ཚོ་དང་ཁ་བྲལ་ཡིན་ན། ཁོ་རང་ཚོ་ཨ་ནི་རྒྱ་མིའི་དམག་གིས་གསོད་གི་རེད་ཟེར། ཨ་ནི་ཁོ་རང་ཚོ་སྐྱེ་དམན་དེ་ཚོ་གི་རྟ་གི་སྲབ་མདའ་ནས་ཟིན་ནས་ཨ་ནི་གཏོང་གི་མི་འདུག་ཟེར། རྒྱུ་མཚན་ག་རེ་ཟེར་ན་སྐྱེ་དམན་དེ་ཚོ་ཡང་ངོ་མ་རྒྱ་ནག་གི་མི་དམངས་བཅིངས་འགྲོལ་དམག་ལ་ཁ་གཏད་ཆགས་ཡག་གི་ཨ་ནི་དམག་འཁྲུག་དེ་ནང་ཞུགས་མྱོང་ཡོད་རེད་ཟེར། བྱས་ཙང་ཁོ་རང་ཚོ་རྒྱ་མིའི་དམག་མི་གི་ཨ་ནི་འཁོན་སེམས་སློག་ཡ་ལ་ཧ་ཅང་གི་ཞེད་སྣང་བྱེད་ཀྱི་ཡོད་རེད། ཨ་ནི་དེ་མ་ཚད་ཁོ་རང་ཚོས་གསལ་བོ་ཅིག་ག་རེ་ཧ་གོ་ཡོད་རེད་ཟེར་ན། ད་ལྟ་གི་ངོ་ལོག་ཞི་འཇགས་ཟེར་ཡག་གི་འདིའི་ནང་ལོགས་ནས་བོད་ཀྱི་ཕོ་ད་ཕལ་ཆེར་མང་ཆེ་བ་ཨ་ནི་ རྩ་མེད་བཟོ་ཡ་གི་ཨ་ནི་དངོས་ཡོད་དུས་ཚོད་དེ་དངོས་ཡོད་གནས་ཚུལ་དེ་ཁོ་ཚོ་ཧ་གོ་གི་ཡོད་རེད། ད་དེ་འདྲ་ཡིན་ན་ཡང་། ང་ཚོ་གིས་དེ་རིང་ཡིན་ན་ཡང་ང་ཚོ་གིས་ང་ཚོ་ད་ལྟ་བོད་ནས་ཁ་བྲལ་ཡོང་དུས་སྒང་ལ་སྐྱེ་དམན་དེ་ཚོ་དང་སྤུ་གུ་དེ་ཚོ་གིས་ཁོ་རང་ཚོ་བསྐོར་ནས་ཨ་ནི་ད་ཡ་ང་བའི་ཨ་ནི་རྣམ་པ་དེ་ད་རེས་ཡིན་ན་བརྗེད་ཀྱི་མི་འདུག། ཨ་ནི་དེ་ནི་ཕལ་ཆེར་མི་མང་དེ་ཚོ་ད་རི་གཅིག་གི་སྒང་ལ་ཕེབས་ཏེ་དུག་ལོག་རས་ཆུང་རྐྱང་རྐྱང་བཀབ་བཞག་ཡ་དེ་འདྲ་ད་མི་ཚོགས་དེ་འདྲ་ཡོད་ཡ་ད། ཨ་ནི་འདི་ནི་ད་མི་གི་འཇིག་རྟེན་འདི་ལ་འབྱུང་མི་འོས་ཡ་གི་ཨ་ནི་ད་སྣང་བརྙན་ཅིག་ཆགས་འདུག་ཟེར་ཡ་དེ་རེད། འདི་ཁོ་རང་གི་ད་སྐབས་དེ་གི་དམག་མི་དེ་ཚོ་གི་རྗེས་དྲན་བྱེད་རྒྱུ་གི་ཚིག་དེ་མར་ལུང་འདྲེན་བྱེད་རྒྱུ་རེད་ཤག། ད་རྟ་གི་ཐོག་ནས་རྟ་གི་གོང་ནས་ཨ་ནི་མིག་ཆུ་བྱེད་མཁན་གི་མི་མང་རུ་མང་རུ་འགྲོ་གི་འདུག། ཨ་ནི་དམག་མི་གི་སེམས་འགུལ་ཐེབས་ཀྱི་ཡོད་ཡ་དེ་དམག་མི་གི་སེམས་ལ་འགྱུར་བ་འགྲོ་གི་ཡོད་ཡ་དེ་གསལ་བོ་རེད། ཨ་ནི་དེའི་སྐབས་སུ་གློ་བུར་དུ་ཨ་ནི་སེར་བ་བཏང་སོང་ཟེར། ཨ་ནི་གྲང་རླུང་ཆེན་པོ་དང་ཨ་ནི་སེར་བ་ཡིས་ཨ་ནི་དམག་མི་གི་ཨ་ནི་དར་ཆ་སྒང་ལ་སྐྱེ་དུས་སྒང་ལ་སང་སང་གི་ཨ་ནི་སྒྲ་དེ་འདྲ་སླེབས་ཡོང་གི་འདུག་ཟེར། དེ་ལྟ་བུའི་སྒྲ་དེ་གིས་ཕལ་ཆེར་ཁོ་རང་ཚོ་གི་ཨ་ནི་སྙིང་དེ་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། སྙིང་སྒང་ལ་ཨ་ནི་གྲི་ཚ་གྲི་རྒྱག་གི་ཡོད་ཡ་འདྲ་བོ་དང་ཡང་ན་སྙིང་དེ་ཕར་རིལ་འགྲོ་གི་ཡོད་ཡ་ཨ་ནི་དེ་འདྲ་ཚོར་བ་ཅིག་འདུག་ཟེར། འོ་ན། འོ་ན། ང་ཚོས་དོན་དམ་པའི་ག་རེ་བྱས་པ་རེད་ཟེར་ད་དྲི་བ་དེ་ནི། སྐབས་དེ་གི་རྟ་དམག་དེ་ཚོ་གི་སོ་སོ་གི་སོ་སོ་གི་སོ་སོ་ལ་དེ་འདྲ་གི་དྲི་བ་ཅིག་བཀོད་གི་ཡོད་རེད། ཁོ་རང་ཚོ་གི་སེམས་པ་དེ་ཧ་ཅང་སྐྱོ་ནས་འདི་དེ་འདྲ་ཅིག་ཡོད་རེད། འདི་ནི་ཧ་ཅང་གི་ཡིད་སྐྱོ་ཡ་དང་ཧ་ཅང་གི་ག་རེ་ཟེར་དགོས་རེད། ཅིག་ཟུག་གཟེར་སྐྱེ་གི་ཡོད་ཡ་གི་ཨ་ནི་ངའི་མཐའ་མཇུག་གི་གྲུབ་འབྲས་དེ་ཟུག་གཟེར་འདྲ་བོ་ཅིག་ཆགས་ཡ་དང་ཡང་ན་སྐྱོ་གར་ཅིག་ཡ་ང་བའི་ཨ་ནི་མཇུག་འབྲས་ཅིག་རེད། དེ་བོད་པ་ངོས་ནས་བལྟས་ན། ཨ་ནི་སོག་པོ་གི་རྟ་དམག་ཟེར་ཡ་དེ་ཨ་ནི་རྒྱ་ནག་སྲིད་གཞུང་དང་རྒྱ་ནག་པ་གི་ཁོ་རང་ཚོ་གི་ཆབ་སྲིད་གི་དམིགས་ཡུལ་འགྲུབ་ཡ་གི་ཆེད་དུ་བོད་ལ་བཏང་ནས་ཨ་ནི་བཙན་འཛུལ་གི་དམག་འཁྲུག་རྒྱག་གི་བཅུག་ཡ་གི་ཨ་ནི་ད་དམག་མི་དྲག་ཤོས་དེ་ཚོ་ཡིན་པ་དེ་འདྲ་མཚོན་རེད། ཁོ་ཚོ་ནི་ཨ་ནི་རྒྱ་ནག་པ་གིས་ཨ་ནི་བོད་ལ་བཙན་འཛུལ་བྱེད་ཡ་དང་བོད་བཙན་བཟུང་བྱེད་ཡ། བོད་རྒྱལ་ཁབ་བཙན་འཛིན་བྱེད་ཡ་གི་ཧམ་སེམས་དེ་གི་ཆེད་དུ་ཨ་ནི་བེད་སྤྱོད་བྱེད་ཡའི་ལག་ཆ་མཚོན་རེད། ཨ་ནི་བཙན་འཛུལ་བྱེད་ཡ་དང་ཨ་ནི་དམར་གསོད་བཏང་ཡ་བོད་པ་ལ་མཚོན་ན་ཨ་ནི་ཕོ་མང་ཆེ་བ་ཨ་ནི་རྩ་མེད་དུ་འགྲོ་ཡ་ཨ་ནི་དེ་འདྲ་ཆགས་ཡ་གནས་སྟངས་ཅིག་ཆགས་ཡོད་པ་རེད། དེ་ནས་སོག་པོ་གི་རྟ་དམག་དེ་ཚོ་ཡང་བོད་ཀྱི་སྐྱེས་དམན་དང་སྤུ་གུ་སྲུང་སྐྱོབ་བྱེད་མཁན་དང་དེ་ལ་ཨ་ནི་འཁོན་སེམས་མ་བརླག་ཡ་གི་ཨ་ནི་དེ་འདྲ་གི་རྣམ་པ་ཅིག་ཡ་ཆགས་བསྡད་པ་རེད། འདི་ནི་ཅི་འདྲའི་ཡ་ང་བ་དང་སེམས་སྐྱོ་དགོས་ཡ་གི་གནས་སྟངས་ཅིག་རེད་ཡམ་ཟེར་ཡ་དེ། དེ་ནས་དེ་རིང་ངོ་སྤྲོད་བྱེད་ཡ་ཚན་པ་གཉིས་པ་དེ་གི་འགོ་བརྗོད་དེ། མཐའ་མཇུག་གི་ད་དམག་མིའི་རྟ་དམག་རྟ་ཟེར་དགོས་རེད། འོ་དེ་རེད། ད་སྐྱེས་དམན་དང་སྤུ་གུ་དེ་ཚོ་ཨ་ནི་ས་གནས་སྲིད་གཞུང་ལ་རྩིས་སྤྲད་ཡི་རྗེས་སུ་ཟླ་བ་11པའི་ཚེས་7ཉི་མ། ཁོ་རང་ཚོ་ཨ་ནི་ཟི་ལིང་ནས། ཨ་ནི་ཟི་ལིང་འབྱོར། དེ་ནས་ཟི་ལིང་ནས་ཁོ་རང་ཚོ་གི་ད་དམག་མིའི་རྟ་ཁོ་རང་ཚོ་གི་རྟ་དང་ཨ་ནི་ཁ་བྲལ་བའི་དེ་ཆགས་ཀྱི་ཡོད་རེད། ཨ་ནི་རྟ་དེ་ཚོ་ནི་ཨ་ནི་དམག་འཁྲུག་གི་སྐབས་སུ་ཨ་ནི་བོད་གི་ས་གནས་ནས་འདིའི་རྒྱུ་གི་ཨ་ནི་ད་དམག་རྟ་དེ་ཚོ་རེད། ད་གོང་ནས་ང་ཚོ་ངོ་སྤྲོད་བྱས་ན་བཤད་ཡ་ནང་བཞིན་སོག་པོ་ནས་ཁྲིད་ཡོང་ཡ་ཁོ་ཚོ་རྟ་ཚང་མ་ཨ་ནི་ད་ཐང་ཅིག་ག་ཚོད་ན་གཅིག་ན་གཉིས་མ་གཏོགས་གཞན་དག་ཚང་མ་བོད་ནས་གནམ་གཤིས་དང་ས་ཁམས་གི་བྱེད་སྒོ་ཤི་བ་རེད་བ། དེ་ནས་ཁོ་རང་ཚོ་གི་རྟ་དེ་ཚོ་ཚང་མ་ཨ་ནི་བོད་ནས་འདིའི་རྒྱུ་གི་རྟ་རེད། ད་གང་ལྟར་ཀྱང་ས་ཆ་གང་གི་རྟ་ཡིན་རུང་ཚང་མ་ཁོ་རང་ཚོ་ལ་མཚོན་ན་ཨ་ནི་ད་ལྟ་མཚོ་ངོས་ལས་མི་ཊར་5000་ཡོད་ཡ་གི་ཨ་ནི་གདོང་ལ་རི་རྒྱུད་དང་ཨ་ནི་ཁུ་ནུ་རི་རྒྱུད་གི་ནི་དང་ཨ་ནི་དེ་ནས་ད་རྩྭ་ཐང་ཐོག་ནས་འཆི་གསོན་མཉམ་དུ་ཨ་ནི་བྱེད་མཁན་གི་ཨ་ནི་ད་ཁོ་རང་ཚོ་གི་ཅིག་ད་གྲོགས་པོ་ཟེར་ན་འདྲ། ཨ་ནི་ཁོ་རང་ཚོ་གི་རོགས་པ་འདྲ་བོ་ཆགས་བསྡད་ཡོད་རེད། དམག་རྟ་ཡོད་ཙང་ད་གཟོད་ཨ་ནི་རྟ་དམག་ཟེར་ཡ་དེ་འདྲ་གྲུབ་ཡོད་རེད། དམག་རྟ་དང་ཉི་ཧོང་གི་རལ་གྲི་དང་སོག་པོ་གི་དམག་མི་འདི་ཚོ་གིས་ཨ་ནི་གྲུབ་ཡ་དེ་ཨ་ནི་དུས་རབས་སྔོན་མ་གི་སྐབས་སུ་བྱུང་རྒྱུ་གི་ཨ་ནི་སྲོལ་རྒྱུན་གྱི་གྲུབ་སྟངས་དེ་ཆགས་བསྡད་ཡོད་རེད། དེ་མ་ཚད་ཨ་ནི་ཉི་ཧོང་གི་ཆེས་གསལ་བའི་ཉེ་རབས་ཅན་དུ་འགྱུར་རྒྱུ་གི་ཨ་ནི་དྲག་པོ་གི་ དྲག་པོ་གི་སྒྲིག་འཛུགས་དེ་ཨ་ནི་ཡུ་རོབ་ནས་ཆེས་སྐད་གྲགས་ཅན་གྱི་ཆེས་སྟོབས་ཤུགས་ཅན་གྱི་རྟ་དམག་གི་རྒྱུད་དང་ཨ་ནི་མར་སྤེལ་ཡོང་རྒྱུ་གི་སྲོལ་རྒྱུན་དེའི་མཐའ་མཇུག་དེ་འདྲ་གི་དམག་འཁྲུག་དེ་བོད་མཐོ་སྒང་ནས་ཨ་ནི་མཇུག་བསྡུས་ཡ་རེད། སོག་པོ་ནས་ཁྲིད་ཁོ་ཚོ་མཉམ་དུ་ཁྲིད་ཡོང་རྒྱུ་གི་དམག་རྟ་དེ་ཚོ་གིས་ཨ་ནི་ཁུ་ནུ་རི་རྒྱུད་དང་། དེ་ནས་ཨ་ནི་འཚེར་སྐད་ཆེན་པོ་གཅིག་བསྒྲགས་ནས་ཨ་ནི་སྐད་ཅིག་ཙམ་ལ་ཡལ་སོང་བ་རེད། ག་རེ་ན་སོག་པོ་གི་རྟ་དམག་དེ་ཚོ་བོད་ནས་བོད་ཀྱི་མཐོ་སྒང་གི་ཨ་ནི་གནམ་གཤིས་དང་དེ་མ་འཕྲོད་ཡ་ཆེད། མཐའ་མཇུག་ཨ་ནི་བོད་ཀྱི་ད་བོད་ཀྱི་ས་རུ་གྱུར་བ་རེད་ཟེར་ཡ། ད་བོད་དེ་ཤི་ནས་ཨ་ནི་ཁོ་རང་རོ་དེ་ནས་ད་ས་ལ་ཐིམ། བོད་ཀྱི་ས་ལ་ཐིམ་རེད་ཟེར། ཨ་ནི་ད་མཐའ་མཇུག་ལྷག་རྒྱུ་གི་དམག་རྟ་གཉིས་ཡོད་ཡ་དེ་ཉེ་ཆར་ཡང་ཧ་ཅང་གི་ཨ་ནི་ད་ཅིག་ད་ག་རེ་ཟེར་རེད། ན་ཚ་འགྲོ་ན་ཚ་བྱུང་ནས་ཨ་ནི་ད་ཞོ་ཉམ་ཆུང་ཆུང་དེ་འདྲ་ཆགས་བསྡད་པ་རེད། ད་དཔུང་སྐྱོད་ཀྱི་ཨ་ནི་ལོ་ཕྱེད་ཀ་གི་དུས་སྐབས་ནང་ལོགས་ལ། ཨ་ནི་ད་སུ་ཡང་དམག་རྟ་ད་ལྟ་ལྷག་བསྡད་ཡོད་ཆོག་དེ་གཉིས་ལ་ཞོན་གི་ཡོད་མ་རེད། ཁོ་ཚོ་ནི་ཨ་ནི་རྨས་ཕོག་པའི་ཨ་ནི་བྱས་རྗེས་ཅན་གྱི་རྨས་ཕོག་མཁན་དེ་འདྲ་ཆགས་རེད། ཁོ་རང་ཚོ་ལ་རྨས་ཡོད་ཡ་གི་ཨ་ནི་རྨས་བྱས་རྗེས་ཅན་རྨས་ཕོག་པ་ནང་བཞིན་དེ་འདྲ་གི་གནས་སྟངས་ཤིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་མ་ཚད་ཁོ་རང་ཚོ་ལ་དཔེ་དེ་ག་རེ་ཟེར་རེད། བདག་སྐྱོང་དཔེ་ཡག་པོ་བྱེད་ཀྱི་ཡོད་རེད། ད་རྟ་དམག་དེ་ཚོ་ག་རེ་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་ན། ཁོ་རང་ཚོ་གིས་ཡིན་གཅིག་མིན་གཉིས་ད་ལྟ་ཁོ་རང་ཚོ་གི་འཐབ་གྲོགས་དེ་ཚོ་གི་ཨ་ནི་ད་རི་ཕུང་དང་ཨ་ནི་དམག་རྟ་འདི་གཉིས་ཨ་ནི་ཕ་ཡུལ་ལ་འཁྱེར་འགྲོ་གི་ཡིན་ཟེར་དེ་འདྲ་གི་ཡིད་ཆེས་ཀྱང་ཨ་ནི་དམ་བཅའ་ཅིག་བཞག་ཡོད་པ་རེད་ཟེར། ཡིན་ན་ཡང་དམག་རྟ་དེ་རྟ་གཉིས་ཡོད་ཡ་དེའི་ནང་གཅིག་དེ་ཡང་ཨ་ནི་ཟི་ལིང་གི་ཉེ་ས་ལ་འབྱོར་ནས་ཨ་ནི་ཤི་རེད་ཟེར། ཨ་ནི་ཁོ་རང་ད་ལྟ་དེ་ད་རང་ས་ཆ་དེ་ནས་ད་གཏན་དུ་ཨ་ནི་ལྷག་རེད་ཟེར། ཨ་ནི་རྟ་གཞན་དག་དེ་ཨ་ནི་ཁོ་རང་ཚོ་གི་ད་ལྟ་དོ་བོ་སྐྱེལ་འདྲེན་བྱེད་ཡ་གི་རླངས་འཁོར་ནང་ན་བཅུག་ནས་ཨ་ནི་ཤར་ལ་ཤར་ཕྱོགས་ལ་ཨ་ནི་བསྐྱོད་པ་རེད། ཁོ་རང་ཚོ་ཨ་ནི་དམག་མི་དང་མཉམ་དུ་ཨ་ནི་ད་རྒྱ་དེ་ག་རེ་ཟ་ལན་ཀྲུའུ་གྲོང་ཁྱེར་ལ་ཡོང་ནས་ཨ་ནི་དེ་ནས་ མེ་འཁོར་བརྗེ་བོ་བརྒྱབ། ཨ་ནི་དེ་ནས་ད་དེ་ཐོན་དུས་ན་ཨ་ནི་ལན་ཀྲུའུ་ལ་ཐོན་དུས་སྒང་ལ་ད་དཔེ་དེ་སྐམ་པོ་ཆགས་ནས་ཨ་ནི་པགས་པ་དང་རུས་པ་མི་ད་ཅི་ཡང་མེད་རྒྱུ་གི་ཨ་ནི་དེ་འདྲ་ཆགས་མ་ཚད་ཨ་ནི་ཁོ་རང་ཡ་ད་དེ་ཡ་ལངས་དེ་མ་ཐུབ་ཡ་དེ་འདྲ་ཆགས་རེད། ད་དམག་མི་དེ་ཚོ་གི་མིག་ནང་ནས། ཨ་ནི་རྟ་འདི་ནི་ཨ་ནི་ཁོ་རང་ཚོ་སོག་པོ་རྟ་དམག་གི་ཨ་ནི་རྗེས་དྲན་གི་ཚབ་ཏུ་ཨ་ནི་དེ་འདྲ་མཐོང་གི་ཡོད་རེད། ཨ་ནི་མེ་འཁོར་བྱང་ཕྱོགས་སུ་ཨ་ནི་འགུལ་སྐྱོད་བྱས་ནས་ད་ལམ་མ་ཆས་རེད། དང་པོ་ཨ་ནི་ད་ལྟ་ཉིན་ཤ་ཧུའེ་རིགས་རང་སྐྱོང་ལྗོངས་བརྒྱུད་ནས་ཨ་ནི་ནང་སོག་ལ་སླེབས་ཡ་རེད། ཨ་ནི་ད་སོག་པོ་གི་རྩ་ནང་སོག་ལ་སླེབས་ནས་ཨ་ནི་སོག་པོ་རྩྭ་ཐང་གི་སྟོན་དུས་ཀྱི་ཨ་ནི་དྲི་ཞིམ་དེ་སྣ་ལམ་ལ་བརྒྱུད་པ་ཙམ་གྱིས་ཨ་ནི་ད་ལྟ་ཡར་ལངས་མ་ཐུབ་ཡ་གི་རྟ་དེ་ཨ་ནི་ལམ་སང་མིག་ཕྱེ་ཡ་དང་། ཨ་ནི་དེ་ནས་ག་རེ་ཟེར་དགོས་རེད། ཁོ་རང་ཡར་ལངས་ཡ་གི་ཐབས་ཤེས་ཐད་ནས་དེ་འདྲ་འགུལ་སྐྱོད་ཅན་འདི་འདྲ་བྱས་རེད། ཨ་ནི་སོག་པོ་གི་ཨ་ནི་ཡུལ་ལྗོངས་དེ་ཨ་ནི་ག་རེ་ཟེར། མེ་འཁོར་གི་སྒེའུ་ཁུང་ནང་ནས་མཐོང་གི་ཡོད་རེད། ཨ་ནི་དེ་མཐོང་ཡ་དང་མཉམ་དུ་ཨ་ནི་རྟ་དེ་གི་ཨ་ནི་རྦད་དེ་རྐང་པ་འགུལ་སྐྱོད་བྱས་ནས་ཨ་ནི་ཕྱི་ལོགས་ལ་རྦད་དེ་ཕྱི་ལོགས་ཀྱི་ཡུལ་ལྗོངས་ལ་རོལ་ཡ་གི་ཨ་ནི་དེ་འདྲ་གི་རྣམ་འགྱུར་བསྟན་ཡ་དང་དེ་འདྲ་འགུལ་སྐྱོད་བྱེད་ཀྱི་འདུག་ཟེར། གནས་སྟངས་འདི་ནི་ཨ་ནི་སྐབས་དེ་ལ་བོད་ལ་དཔུང་སྐྱོད་ཀྱིས་ཨ་ནི་སོག་པོ་གི་ད་རྟ་དམག་གི་དམག་མི་ཚང་མ་གི་ཨ་ནི་གཅིག་མཐུན་གི་བྱེད་ཀྱི་ཡོད་ཡ་གི་ཨ་ནི་ངོ་མཚར་བའི་ཨ་ནི་གཏམ་རྒྱུད་དེ་རེད། 2008་གི་ལོ་ཟླ་བ་11་གི་ཚེས་29་གི་ཉིན་རྩོམ་པ་པོ་ཞིག་གོ་ང་རང་གི་ལེའུ་བཞི་བ་ནང་ནས་གླེང་རྒྱུ་གི་ད་ལྟ་མན་ཇུ་རྒྱལ་ཁབ་གི་གཞོན་ནུ་མ་ཟེར་ཡ། ཨ་ནི་ད་ལྟ་ནང་སོག་ཉིན་རེའི་ཚགས་པར་གི་གསར་འགོད་པ་ལིན་ཡུས་ཡང་ན་སི་རེག་ཟེར་ཡ་འདི་སོག་པོ་མིང་། ཨ་ནི་དེ་གིས་ཨ་ནི་ཁོ་ལ་སྒྲུང་དེ་བཤད་སོང་ཟེར། དེ་གིས་ཡང་ཨ་ནི་ད་ལྟ་གསར་འགོད་པ་དེ་གིས་ཡང་ད་ལྟ་གི་འདི་རྟ་གཉིས་ཀྱི་སྒྲུང་དེ་ཁོ་རང་ལ་བཤད་སོང་ཟེར། རྩོམ་པ་པོ་ལ་བཤད་སོང་ཟེར། རྟ་དང་འབྲེལ་བའི་སྒྲུང་དེ་ནི་ཨ་ནི་དུས་རབས་13་གི་ནས་བཟུང་སྟེ་ཨ་ནི་སོག་པོ་དེ་ཚོ་གི་ད་ངག་རྒྱུན་ལ་ཨ་ནི་བཤད་བཞིན་པའི་ཨ་ནི་སྒྲུང་རེད། དེ་ནི་རྫོགས་མཐའ་མེད་པ་དང་ཨ་ནི་བཤད་ནས་རྫོགས་མཐའ་མེད་པ་དང་ཨ་ནི་ཉན་ནས་སུན་རྒྱུ་མེད་པ་གི་ཨ་ནི་སྒྲུང་གཅིག་ཆགས་བསྡད་ཡོད་རེད། དུས་རབས་20་གི་མཇུག་ཙམ་ལ་བྱུང་རྒྱུ་གི་སོག་པོ་དང་བོད་པ་བར་གྱི་དམག་འཁྲུག་དེ་ནི། དེའི་ནང་ནས་ཡང་ད་ལྟ་རྟ་གི་སྐོར་གྱི་ཨ་ནི་སྒྲུང་མང་པོ་ཅིག་བྱུང་ཡོད་རེད། རྟ་གི་སྒྲུང་དེ་ནི་ཨ་ནི་ལོ་རྒྱུས་ཀྱི་གྲུབ་ཆ་ཅིག་ཆགས་རེད། རྟ་དམག་དམག་དཔུང་14་བ་གི་ཨ་ནི་ཆབ་སྲིད་ཨུ་ཡོན་ན་མོ་སི་ལེ་ཏཱ་བུ་ཨ་ནི་བོད་ནས་ཕྱིར་ཡོང་ནས། ཕྱི་ལོ་1964་གི་ཟླ་བ་10་པའི་ནང་ཨ་ནི་ཁོ་རང་གོ་གནས་འཕར་ནས་ཨ་ནི་རྟ་དམག་ཧྲི་ལྔ་པའི་ཨ་ནི་ཆབ་སྲིད་ཨུ་ཡོན་ཆགས་རེད། དེ་སྔོན་ཁོ་དང་མཉམ་དུ་ཨ་ནི་དམག་འཁྲུག་ཞུགས་མཁན་གྱི་ད་ལྟ་ཅེར་ག་ལང་ཟེར་ཡ་དེ། ངོ་མ་ཁོ་ཐན་ཀྲང་ཟེར་ཡ་དེ་འདྲ་གོ་གནས་ཡིན་པ་དེ་ཡང་ད་ལྟ་ཧྲི་ཀྲང་གི་གཞོན་པ་གི་ཨ་ནི་གོ་གནས་དེ་ཕུལ་བ་རེད། ལོ་གཅིག་གི་རྗེས་སུ། བོད་པ་གི་ལོ་གཅིག་གི་རྗེས་སུ་ཨ་ནི་རྒྱ་ནག་གི་དམག་མི་གི་དགྲ་བོ་ལྟེ་བ་དེ་དགྲ་བོ་གཙོ་བོ་དེ་བོད་པ་མ་ཡིན་པས། དེ་ག་རེ་བྱས་པ་རེད་ཟེར་ན། སུ་ལེན། ད་ལྟ་ར་ཤི་ཡ་དང་། ཨ་ནི་སོག་པོ་སྤྱི་མཐུན། སོག་པོ་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ནས་ཆགས་རེད། ད་དེ་ག་རེ་བྱེད་དགོས་ན་ནི་འདི་སུ་ཝེ་དང་རྒྱ་ནག་བར་ལ་ད་འགལ་བ་བྱུང་རྒྱུ་གི་སྒྲུང་དེ་བྱེད་དགོས། རྒྱ་ནག་དང་ཨ་ནི་སུ་ཝེ་ཁ་གཏད་ལངས་ཡ་གི་འགལ་བ་དེ་ཨ་ནི་ཤུགས་ཆེ་རུ་འགྲོ་གི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་སོག་པོ་ལ་ཡིད་ཆེས་བྱེད་ཡ་གི། སོག་པོའི་མི་ལ་ཡིད་ཆེས་བྱེད་ཡ་དེ་ཡང་དཔེ་དེ་ཞེ་པོ་མར་ཉམས་རྒུད་དུ་སོང་ཡོད་རེད། ད་པེ་ཅིན་གཞུང་གིས་ག་རེ་ཚོད་དཔག་བྱེད་ཀྱི་ཡོད་རེད་ན། གལ་ཏེ་སུ་ལེན་དང་ཨ་ནི་སོག་པོ་རྒྱལ་ཁབ་ཀྱི་དམག་མཉམ་འབྲེལ་བྱས་ནས་སྤྱི་ལོ་1945ཟླ་བ་8པ་ནང་བཞིན་ཨ་ནི་ནས་ཕར་ལྷོ་ཕྱོགས་ལ་ད་མར་ཤར་རྒྱག་ཡོང་བ་ཡིན་ན། ཨ་ནི་ངོ་མ་ངོ་མ་མི་རིགས་གཅིག་གྱུར་བྱེད་ཡ། འབད་བརྩོན་བྱེད་ཀྱི་ཡོད་ཡ་གི་ཨ་ནི་ཉི་ཧོང་གི་རལ་གྲི་འཐོགས་མཁན་གྱི་ཨ་ནི་དམག་མི་དེ་ཚོ་ཨ་ནི་ངེས་པར་དུ་ཨ་ནི་དེ་ཚོ་གིས་ད་ལྟ་རྒྱ་ནག་དང་ངོ་ལོག་བྱས་ནས་ཕར་ར་ཤི་ཡ་དང་ཨ་ནི་སོག་པོ་ལ་མཉམ་འབྲེལ་བྱེད་ཀྱི་རེད། དེ་འདྲ་གི་ཚོད་དཔག་བྱས་ཙང་ཨ་ནི་དེ་ནས་ཅང་མ་འགོར་བའི་རྗེས་ལ་ཨ་ནི་སོག་པོ་མི་མང་པོ་ཅིག་ལ། སོག་པོ་གི་དམག་དཔོན་མང་པོ་ཅིག་ལ་མི་རིགས་རིང་ལུགས་ཀྱི་བསམ་བློ་ཤུགས་ཆེ་དྲགས་འདུག་ཟེར་ནས་ཨ་ནི་ཁོ་རང་ཚོ་བརྗེ་པོ་བརྗེ་ཡ་དང་ཨ་ནི་གནས་དབྱུང་བཏང་ཡ་དང་ཨ་ནི་ཕྱིར་འབུད་བཏང་ཡ། དེའི་རྗེས་ཨ་ནི་དེའི་ཚབ་ཏུ་ཨ་ནི་པེ་ཅིན་དམག་ཁུལ་ནས་བཏང་ཡོང་ཡ་འགན་གི་བཏང་ཡ་ཡོང་རྒྱུ་གི་ཨ་ནི་རྒྱ་མི་དེ་ཚོ་གི་ཨ་ནི་ཁོ་ཚོའི་ཚབ་བྱེད་ཡ་རེད། ཨ་ནི་རྒྱ་ནག་གི་བཏང་ཡོང་རྒྱུ་དེ་ཚོ་ཐ་ན་རྟ་ཡང་ཞོན་མི་ཤེས་མཁན་གི་དེ་འདྲ་གི་ཨ་ནི་རྒྱ་ནག་པ་རྐྱང་རྐྱང་རེད། དེ་ནས་ད་དེ་རིང་ངོ་སྤྲོད་བྱེད་ཡ་གི་ཚན་པ་གསུམ་པ་དེ་ཡོང་དགོས་རྒྱུ་དེ། སོག་པོ་དང་རྒྱ་ནག་པ་གི་འགལ་ཟླ་ཟེར་ཡ་དེ་རེད། སོག་པོ་གི་རྟ་དམག་དེ་ཨ་ནི། སོག་པོའི་རྟ་དམག་བོད་ལ་ཡོད་དུས་སྐབས་སུ་ཨ་ནི་རྒྱ་ནག་གི་དམག་མི་དང་བར་ལ་འགལ་བ་མུ་མཐུད་དུ་འགལ་བ་བྱུང་བཞིན་པ་དང་བྱུང་གི་ཡོད་ཡ་དེ་འདྲ་རེད། དེའི་ནང་ལོགས་ནས་ཆེས་གལ་ཆེན་པོ་གི་རྒྱུ་མཚན་རྒྱུ་རྐྱེན་འདི་ག་རེ་རེད་ཟེར་ན། ཨ་ནི་སོག་པོ་མི་མང་གིས་ཨ་ནི་ད་ལྟ་གསོད་ཡ་གསོད་གཏུབ་བྱེད་ཡ་ལ་དགའ་བའི་རྒྱ་ནག་གི་རྐང་དམག་དེ་ཚོ་གིས། ཨ་ནི་ད་ཁོ་རང་ཚོ་གི་རྒྱ་མི་དེ་ཚོ་གིས་ཨ་ནི་གྲངས་ཉུང་མི་རིགས་ལ་ཨ་ནི་དམའ་འབེབས་དང་མཐོང་ཆུང་བྱེད་ཡ་དེ་ཨ་ནི་སོག་པོ་དང་རྒྱ་དམག་རྒྱ་མི་གཉིས་འགལ་བ་གི་རྒྱུ་རྐྱེན་གཅིག་ཆགས་ཡོད་རེད། ཕྱི་ལོ་1959ལོའི་ཟླ་བ་དང་པོའི་ནང་ལ། ཨ་ནི་ནང་སོག་དམག་ཁུལ་གྱི་ཨ་ནི་ཆེས་མཐོ་བའི་དམག་སྤྱི་ཝུ་ལན་ཧྥུ་གི་ཝུ་ལན་ཧྥུ་གི་འོག་མ་བུ་མོ་འོག་མ་གི་ཨ་ནི་ཁྱོ་ག་ཁུང་ཧྥེ་ཟེར་ཡ་ཨ་ནི་དམག་སྤྱི་གཞོན་པ་དེ་ཨ་ནི་མཚོ་སྔོན་ལ་བཏང་རེད། ཨ་ནི་མཚོ་སྔོན་ལ་བཏང་ནས་ག་རེ་བྱས་རེད་ན། ཁོ་ཡོང་ནས་ད་ལྟ་གི་སོག་པོ་གི་རྟ་དམག་དེ་ཚོ་ལ་ཨ་ནི་བརྟག་དཔྱད་བྱེད་གི་ཕེབས་ཡོང་བ་རེད། བོད་པ་དང་ཨ་ནི་རྒྱ་མིའི་བར་གྱི་འགལ་བ་དང་ཨ་ནི་འཁོན་སེམས་དེ་གནའ་སྔ་མོ་ནས་ཡོད་རྒྱུ་སྔ་མོ་ནས་ཡོད་རྒྱུ་ཅིག་རེད། ཨ་ནི་ད་ལྟ་ངོ་ལོག་ཞི་འཇགས་ཀྱི་ནང་ལ་ཞུགས་མཁན་གྱི་རྒྱ་ནག་པ་དེ་ཚོ་གིས་ཐབས་ཆེ་བའི་ཨ་ནི་གཡོན་ཕྱོགས་ཀྱི་ཨ་ནི་བྱ་སྤྱོད་དེ་སྤེལ་ཡ་རེད། གཡས་ཕྱོགས་པ་དང་གཡོན་ཕྱོགས་པ་ཟེར་གི་འདུག་དེ། ཨ་ནི་ད་ལྟ་གི་ད་ནང་སོག་དམག་ཁུལ་གྱི་དམག་སྤྱི་གཞོན་པ་ཁོང་ཧྥེ་གིས་ཨ་ནི་ད་ལྟ་ད་མཚོ་སྔོན་ནང་ལ་ཡོད་སོག་པོ་རྟ་དམག་དེ་ཚོ་དྲག་ཤུལ་གྱི་རྗེས་སུ་ཨ་ནི་ཁོ་རང་གི་སྡོམ་ཚིག་དེ་བཞག་པ་རེད། ད་ལྟ་གི་ཐལ་དྲགས་པའི་གཡོན་ཕྱོགས་པ་ཟེར་ཡ་དེ་ག་རེ་བསྟན་དགོས་པ་རེད་ན། དེ་ནི་ཨ་ནི་དམར་གསོད་ཆེན་པོ་བསྟན་དགོས་པ་རེད། འདི་ནི་རྒྱ་ནག་པ་གི་ཁྱད་ཆོས་ཡོད་པའི་སྦས་གསང་གི་དོན་དག་གི་ངོ་བོ་དེ་སྦས་གསང་བྱེད་ཡ་གི་བྱེད་ཚད་ཅིག་རེད། ཨ་ནི་ད་ལྟ་ཐལ་དྲགས་པའི་གཡོན་ཕྱོགས་ཀྱི་ཨ་ནི་སྲིད་ཇུས་ཟེར་དུས་སྒང་ལ། ད་གོང་ནས་བཤད་ཡ་དེ་ག་རེ་བྱེད་དགོས་པ་རེད་ན། དེ་གིས་མཚོ་སྔོན་ཞིང་ཆེན་གྱི་དམག་ཁུལ་གྱི་དམག་སྤྱི་སུན་ཀོང་ལིན་ཟེར་ཡ་དེ་ཨ་ནི་ལག་བསྟར་བྱེད་རྒྱུ་སྲིད་ཇུས་དེ་བྱེད་དགོས་པ་རེད། ཁོ་རང་ཚོ་གི་ས་གནས་ས་ཐོག་ནས་ཨ་ནི་དམར་གསོད་ཆེན་པོ་བྱེད་ཡ་དང་། ཨ་ནི་འཕྲོག་བཅོམ་བྱེད་ཡ། སེམས་ཅན། བོད་པ་མི་མང་གི་སེམས་ཅན་འཕྲོག་བཅོམ་བྱེད་ཡ་དང་དམར་གསོད་བཏང་ཡ་དེ་ཁོ་རང་ཚོ་སྲིད་ཇུས་དེ་སྤེལ་ཡ་རེད། ཕྱི་ལོ་1960་ཐམ་པ་ཟླ་བ་12་ནང་ལ། དམག་དཔོན་གཅིག་གིས་ཨ་ནི་ད་ལྟ་གི་སོག་པོ་གི་རྟ་དམག་དེ་ཚོ་ལ་ཨ་ནི་འཚམས་གཟིགས་ལ་ཕེབས་ཡ་རེད། འཚམས་འདྲི་ཕེབས་ཡ་རེད། ཁོ་ནི་ཨ་ནི་ནང་སོག་དམག་ཁུལ་གི་参谋长གཞོན་པ་ཁ་ལ་ཟེར་ཡ་དེ་རེད། ཁོ་རང་ཡོང་ནས་ཡུས་ཧྲུའུ་གི་ཨ་ནི་དམག་སྒར་ལ་ཨ་ནི་འཚམས་གཟིགས་བྱས་ཡ་རེད། དེ་མ་ཚད་ཁོ་རང་དང་ཨ་ནི་སོག་པོའི་རྟ་དམག་གི་ཨ་ནི་ད་སོ་དམག་རུ་ཁག་དང་མཉམ་དུ་ཨ་ནི་ཁུན་ལུན་རི་རྒྱུད་ལ་ཨ་ནི་སོང་བ་རེད། དེ་ནས་ཁོ་རང་ཕྱིར་ཕར་མཚོ་སྔོན་ཞིང་ཆེན་གྱི་ཨ་ནི་ཟི་ལིང་གྲོང་ཁྱེར་ལ་སོང་ཡོད་རེད། ཨ་ནི་ཟི་ལིང་མཚོ་སྔོན་ཞིང་ཆེན་གྱི་དམག་ཁུལ་གྱི་དམག་སྤྱི་སུན་ཀོང་གིས་ཨ་ནི་ཁོ་རང་ལ་ད་དཔེ་དེ་ད་སྟོན་མོ་བསྒྲིགས་ནས་ཨ་ནི་སྟོན་མོ་ཆེན་པོ་བསྒྲིགས་ནས་ཨ་ནི་དགོང་མོ་ཞབས་བྲོ་གི་ཨ་ནི་དགོང་ཚོགས་གྲ་སྒྲིག་བྱས་ཡ་རེད། ད་ལྟ་ཐ་ལ་ཟེར་ཡ་ཁོ་རང་ལྟ་བུ་མཚོན་ན་ཞབས་བྲོ་འཁྲབ་ཡ་དགོང་ཚོགས་ལས་ཁོ་རང་གིས་དོ་སྣང་བྱེད་ཡ་དེ། ཁོ་རང་གིས་ག་རེ་མཐོང་བ་ཡིན་པ་དེ་ངེས་པར་དུ་ཐག་གཅོད་བྱེད་དགོས་ཡ་གི་གནད་དོན་ཅིག་རེད་ཟེར་ནས་ཁོ་རང་གིས་ད་ལྟ་ཟི་ལིང་གི་མཚོ་སྔོན་ཞིང་ཆེན་གྱི་དམག་སྤྱི་སུན་ཀོང་ཟེར་ཡ་དེ་ལ་ཨ་ནི་དེ་བཤད་ཡ་རེད། ད་སུན་ཀོང་ཟེར་ཡ་གི་ཨ་ནི་མཚོ་སྔོན་ཞིང་ཆེན་དམག་ཁུལ་གྱི་དམག་སྤྱི་དེ་ལ་མཚོན་ན། ཐ་ལ་གི་མཐོང་རྒྱུ་གི་གནད་དོན་དེ་ཚོ་ཁོ་གནད་དོན་ཚབས་ཆེན་དེ་ཚོ་ཁོ་རང་ཅིག་ག་རེ་ཟེར་དགོས་རེད། ཡ་མེད་དང་དོ་སྣང་གཅིག་ཡང་མེད་རྒྱུ་དེ་འདྲ་ཅིག་རེད། དེ་ཡིན་པའི་ཆ་ནས་ད་ར་ཁ་རི་ཁ་ཐུག་ཡིན་པའི་ཐ་ལ་གིས་ཨ་ནི་ག་རེ་བྱེད་ཡ་རེད་ཟེར་ན། སེམས་འཆར་ག་རེ་བཏང་བ་རེད་ཟེར་ན། ངོ་ལོག་ཕྱིན་ཕྱོགས་བྱེད་མཁན་གྱི་དམག་དཔུང་གིས་ཡང་ངེས་པར་དུ་གྲངས་ཉུང་མི་རིགས་ཀྱི་སྲིད་ཇུས་དེ་ཨ་ནི་ལག་བསྟར་བྱེད་དགོས་ཡོད་རེད། དེ་ཁོ་བསམ་འཆར་བཏོན་ཡོད་རེད། དེ་ནས་དེ་བཤད་ཡ་རེད། ད་ཡིན་ན་ཡང་ད་ལྟ་གི་ད་ལྟ་གི་བཤད་ཀྱི་ཡོད་ཡ་གི་ད་ལྟ་གི་དམངས་གཙོ་གི་གྲངས་ཉུང་མི་རིགས་ཀྱི་སྲིད་ཇུས་ཟེར་ཡ་གི་ཐ་སྙད་དེ། དེ་ལྟ་བུའི་ཨ་ནི་ཚིག་དེ་ཚོ་ཨ་ནི་ད་ལྟ་གི་མཚོ་སྔོན་ཞིང་ཆེན་གྱི་དམག་སྤྱི་སུན་ཀོང་ལྟ་བུ་མཚོན་ན་ཁོ་རང་དང་པོ་ནས་ཁོ་རང་དང་དོ་སྣང་མེད་པ་དང་ཁོ་རང་གི་ཡ་མེད་བཏང་ཡ་དང་ཁོ་རང་ལ་གི་ག་རེ་ཟེར་དགོས་རེད། ཁོ་རང་ལ་མཚོན་ན་དེ་ནི་གནད་དོན་ཅིག་མིན་པ་དེ་འདྲ་ཆགས་བསྡད་ཡོད་རེད། ཟི་ལིང་གྲོང་ཁྱེར་གྱི་ཉེ་འཁོར་ལ་ཨ་ནི་བོད་བརྒྱུད་ནང་བསྟན་གྱི་དགོན་པ་སྐུ་འབུམ་ཡོད་རེད། ད་ལྟ་སྐུ་འབུམ་དགོན་པ་དེ་ནི་ཨ་ནི་སོག་པོའི་མི་མང་གི་ཨ་ནི་མཆོད་མཇལ་བྱེད་ཡ་གི་ཨ་ནི་ཨ་ནི་རྩ་ཆེན་ཅིག་ཆགས་བསྡད་ཡོད་རེད། ཨ་ནི་སོག་པོ་ཅིག་ལ་མཚོན་ན་དེའི་མཆོད་མཇལ་བྱེད་ཡ་དེ་ཅིག་གཟི་བརྗིད་ཅིག་དང་ཨ་ནི་དོན་དག་གལ་ཆེན་པོ་དང་ཨ་ནི་མི་ཚེ་གི་གཟི་བརྗིད་འདྲ་བོ་ཡོད་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ཐ་ལ་ཚད་མ་ཀྲང་གཞོན་པ་ཁོ་རང་གིས་ཕལ་ཆེར་ཁོ་རང་མི་དམངས་བཅིངས་འགྲོལ་དམག་གི་ཨ་ནི་མཐོ་རིམ་གྱི་དམག་དཔོན་ཅིག་ཡིན་པ་བས་དེ་ཁོ་ཕལ་ཆེར་རྒྱན་ཡིན་གྱི་རེད། ཁོ་རང་གིས་ག་རེ་རེ་བ་བཏོན་རེད་ཟེར་ན། ཁོ་ད་ལྟ་སྐུ་འབུམ་དགོན་པ་ལ་ལྟ་སྐོར་ར་འགྲོ་རྒྱུ་གི་རེ་བ་བཏོན་རེད། ཁོ་རང་གི་རེ་བ་འདི་བཏོན་ཙང་། དོན་དག་འདི་འདྲ་ཆུང་ཆུང་ཅིག་རེ་བ་འདི་བཏོན་ཙང་ཨ་ནི་དེའི་གི་རྒྱུ་རྐྱེན་གྱིས་ནི་ད་ལྟ་སུང་ཀོང་གིས་ཁོ་རང་ལ་ཡིད་ཆེས་མེད་པ་དང་ཨ་ནི་དོགས་པ་ཟ་རེད། དད་པ་དང་དད་པ་མེད་མཁན་གྱི་རྒྱ་མི་དེ་ཚོ་ལྟ་ན། དེ་ཚོ་གི་མཐོང་སྣང་ལ། སོག་པོ་གི་བྱ་སྤྱོད་དེ་ཚོ་བློ་ཡུལ་དུ་མ་ཤོང་བ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྐུ་འབུམ་དགོན་པ་གི་གྲྭ་བ་དེ་ཚོ་ཡང་ད་ལྟ་ངོ་ལོག་ཟེར་ཡ་དེའི་ནང་ལ་མཉམ་ཞུགས་བྱས་ཡ་རེད། དེའི་ནང་ལོགས་ལ་དེ་མ་ཚད་དེའི་ནང་ལོགས་ལ་ད་ལྟ་སོག་པོ་གི་གྲྭ་བ་ཡང་300་ཡས་མས་ཅིག་ཨ་ནི་ཡོད་རེད། དོན་དངོས་སུ་ཨ་ནི་རྒྱ་ནག་པ་དེ་ཚོ་གསལ་བོ་ཅིག་ག་རེ་ཧ་གོ་ཡོད་རེད་ཟེར་ན། སོག་པོ་དང་བོད་པ་གི་བོད་གི་སོག་པོ་དང་བོད་གི་དཔལ་ཡོན་གི་བར་ལ་གཅོད་ཐབས་མེད་པའི་ཨ་ནི་དེ་འདྲ་གི་ཨ་ནི་འགག་ཐབས་མེད་པའི་དེ་འདྲ་གི་འབྲེལ་བ་ཅིག་ཆགས་ཡོད་ཡ་དེ་རྒྱ་མི་དེ་ཚོ་ཧ་གོ་ཡོད་རེད། དེ་ནི་ནང་སོག་རང་སྐྱོང་ཁུལ་ལ་མི་འབོར་ག་ཚད་ཅིག་ཡོད་རེད། ད་ལྟ་མཚོ་སྔོན་ཞིང་ཆེན་གྱི་དམག་སྤྱི་དེ་གིས་ད་ལྟ་ཐ་ལ་ཟེར་དེ་ལ་དྲི་བ་བྱས་རེད། དུང་ཕྱུར་གཅིག་དང་ས་ཡ་གཉིས་ཡོད་རེད། དེའི་ནང་ལོགས་ནས་ཨ་ནི་སོག་པོ་ས་ཡ་གཅིག་ཡོད་རེད། ཨ་ནི་ད་ལྟ་ཐ་ལ་ཟེར་དེ་གིས་དེ་འདྲ་ཅིག་ལན་བྱས་འདུག་ས་ཡ་གཅིག་ལས་མེད་ན་ག་འདྲས་བྱས་ནས་ཨ་ནི་རང་སྐྱོང་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་རྒྱ་མི་དེ་ཚོ་ག་འདྲ་བྱས་ས་ཡ་གཅིག་མ་མེད་ན་ག་འདྲས་བྱས་རང་སྐྱོང་བྱེད་ཀྱི་ཡོད་རེད། དེ་འདྲ་དེ་ནས་རྒྱ་མི་དེ་ཚོ་ཨ་ནི་འཕྱ་སྨོད་རྒྱག་གི་འདུག་འཕྱ་ལད་རྒྱག་གི་འདུག་ཟེར། དེ་ནས་ཐ་ལ་ཟེར་ཡ་གི་ད་ལྟ་སོག་པོའི་དམག་དཔོན་དེ་ཧ་ཅང་གི་ཁོང་ཁྲོ་ཟ་ནས། ཁོས་ག་རེ་བྱས་འདུག་ཟེར་ན། མཚོ་སྔོན་ལྟ་བུའི་འདི་འདྲའི་གི་ཨ་ནི་མི་རིགས་ས་ཁུལ། རྙོག་འཛིང་ཆེན་པོའི་ས་ཁུལ་འདི་ལ་གནས་སྡོད་བྱས་པའི་མི་དམངས་བཅིངས་འགྲོལ་དམག་གི་མཐོ་རིམ་ལས་བྱེད་དེ་ཚོ་གི་སྐད་ཆ་དེ་ཚོ་ལ་ང་རང་ཧང་སང་ཡ་དང་ཡ་མཚན་པ་དེ་འདྲ་ཆགས་སོང་། དེའི་རྒྱུ་མཚན་ག་རེ་ཡིན་ན། རྒྱ་ནག་པ་དེ་ཚོ་གི་མི་རིགས་ཀྱི་གནད་དོན་ལ་ལྟ་ཡ་གི་ལྟ་སྟངས་དེ་ཚོ་དེ་འདྲ་གི་ཐབས་སྐྱོ་བོ་དང་དེ་འདྲ་ཡིན་ཙང་། ད་ལྟ་ད་ཅིག་རྒྱ་ནག་དང་མི་རིགས་གཞན་དག་གི་འབྲེལ་བ་དེ་ཨ་ནི་སྡུག་རུ་ཆེ་ཡ་དེ་འདྲ་རེད་ཟེར། ད་འདི་སུས་བཤད་རྒྱུ་རེད་ན། ད་ལྟ་ཐ་ལ་ཟེར་རྒྱུ་དེ་ཁོ་རང་གི་དེབ་ཅིག་བྲིས་འདུག་དེའི་ནང་ལུང་འདྲེན་བྱེད་རྒྱུ་རེད་ཟེར། ད་རྒྱ་ནག་པ་ཚོས་བལྟས་ན། དུང་ཕྱུར་གཅིག་དང་ས་ཡ་གཉིས་ཡོད་ཡ་གི་ནང་སོག་བོད་རིགས་ནང་སོག་རང་སྐྱོང་ལྗོངས་ཀྱི་ནང་དུ་ཨ་ནི་སོག་པོ་ས་ཡ་གཅིག་མ་གཏོགས་མེད་ཙང་། དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཅིག་མང་ཙམ་ཡོད་པའི་ཨ་ནི་རང་སྐྱོང་དེ་ལག་བསྟར་བྱེད་དགོས་མི་འདུག་ཐད་ཀར་ཨ་ནི་རྒྱ་ནག་གི་ཨ་ནི་ཞིང་ཆེན་གཅིག་ཏུ་བཟོ་དགོས་འདུག་ཞེས་དེ་བཤད་དགོས་རེད། རྒྱ་ནག་པ་དེ་ཚོ་གི་མཚོ་སྔོན་ཨ་མདོ་དང་ཁམས་གི་ས་ཆ་དེ་ཚོ་ལོ་རྒྱུས་སྒང་ནས་ཨ་ནི་བོད་ཀྱི་ས་ཆ་ཡིན་པ་གི་ཨ་ནི་ག་རེ་དངོས་ཡོད་གནས་ཚུལ་དེ་ཨ་ནི་ལྟ་གི་ཡོད་མ་རེད། ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་དེ་ཚོ་མ་བལྟས་ནས་ཨ་ནི་བཙན་འཛུལ་བྱས་ནས། ཨ་ནི་རྒྱ་ནག་པ་མང་པོ་གནས་སྤོ་བྱས་ནས་མི་འབོར་ཡ་མང་རུ་བཏང་ནས། ཨ་ནི་མི་འབོར་རྒྱ་མིའི་མི་འབོར་ཤུགས་ཆེན་པོ་བྱས་ནས་ཨ་ནི་ད་མཐའ་མཇུག་མཚོ་སྔོན་ཞིང་ཆེན་ཟེར་ཡ་དེ་འདྲ་ཅིག་བཟོས་ཡ་རེད། གལ་ཏེ་བོད་པ་ཚོ་འདོད་པ་ཏོག་ཙམ་མ་ཁེངས་ཡོད་ན། ཁོ་རང་ཚོ་གི་ལག་བསྟར་བྱེད་ཡ་དེ་མི་རིགས་རྩ་མེད་བཟོ་ཡ་གི་དམར་གསོད་ཆེན་མོ་རེད། སོག་པོ་གི་རྟ་དམག་དེ་ཚོ་མཚོན་ན་ཡང་འདི་ལྟ་བུའི་ཨ་ནི་ག་རེ་ཟེར་ཆབ་སྲིད་ཀྱི་འགལ་བ་དེའི་གི་མཉམ་དུ་ཨ་ནི་ད་ལྟ་ད་འཛམ་གླིང་གི་ཡང་རྩེ་བོད་ལ་ཡོང་ནས་ཨ་ནི་ཁོ་ཚོ་དམག་འཁྲུག་ནང་ཞུགས་ཡ་རེད། ད་དམག་འཁྲུག་དེའི་ནང་ལོགས་ནས་ཁོ་རང་ཚོ་རྒྱ་ནག་གིས་བོད་ལ་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་ཚོ་ལ་འདོད་པ་མ་ཁེངས་ཡ་དང་། དེས་མ་ཚད་ཨ་ནི་སོག་པོ་དེ་ཚོ་གི་དེ་ལ་ཨ་ནི་ག་རེ་ཟེར་རེད། འགོག་རྒོལ་བྱེད་ཡ་གི་ཨ་ནི་ཐབས་ཤེས་དང་བསམ་བློ་བཏང་བ་རེད། དེ་འདྲ་བྱས་ཙང་ཨ་ནི་མཐའ་མཇུག་ཁོ་རང་ཚོ་ཡང་ཨ་ནི་དམར་གསོད་བཏང་ས་གི་དམར་གསོད་བཏང་ཡུལ་དུ་ཆགས་རེད། སོག་པོ་གི་དམར་གསོད་དེ་ཡང་དུས་ཚོད་ཀྱི་སྔ་གཞུག་ཙམ་མ་གཏོགས་ཨ་ནི་ཏན་ཏན་ཡོང་ཡ་ཅིག་ཨ་ནི་རང་བཞིན་གྱི་ཆགས་བསྡད་ཡོད་རེད། ད་བོད་ནས་ཕྱིར་ཡོང་བའི་ཨ་ནི་སོག་པོ་གི་སོག་པོ་རྟ་དམག་ཧྲི་ལྔ་པ་དེ་ཁོ་རང་ཚོ་གི་དམག་སྒར་དེ་ནང་སོག་རང་སྐྱོང་ལྗོངས་ཀྱི་དབུས་ཀྱི་ས་ཁུལ་སུ་ཡོད་པའི་ཨ་ནི་ཅི་ཉིང་གྲོང་ཁྱེར་ཟེར་ཡ་དེ་ནས་ཚུར་དམག་སྒར་དེ་ཡོད་རེད། ཕྱི་ལོ་1966 ཟླ་བ་ལྔ་པ་དང་། རྒྱ་ནག་ལ་རིག་གནས་གསར་བརྗེ་ཆེན་མོ་ཟེར་ཡ་དེ་བྱུང་བའི་སྐབས་སུ། ཨ་ནི་ད་ལྟ་གི་སོག་པོ་གི་རྟ་དམག་ནི་དང་པོ་ཨ་ནི་ག་རེ་ཟེར་དགོས་རེད། ཤུགས་རྐྱེན་ཐེབས་ས་དེ་ཆགས། ཐེབས་ཡུལ་དེ་ཆགས་ནས་ཨ་ནི་ཁོ་རང་ཚོ་གི་རྟ་དམག་དེ་ཚོ་གི་ཨ་ནི་དྲག་ཆས་ཚང་མ་ཨ་ནི་བླངས་པ་རེད། དེ་ནས་བཟུང་སྟེ་ཨ་ནི་སོག་པོ་ལ་སོ་སོ་ལ་དབང་བའི་དམག་མི་དེ། མེད་པར་ཆགས་པ་མ་ཟད་ཨ་ནི་ད་ས་ཆ་ག་ས་ག་བ་ནས་ཨ་ནི་དམར་གསོད་བྱེད་ཡ་གི་ཨ་ནི་འགོ་ཚུགས་པ་རེད། ལོ་གཉིས་ཀྱི་རྗེས་ཏེ་ཕྱི་ལོ་1968 ཟླ་ལྔ་པའི་ཚེས་9ཉིན། རྒྱ་ནག་སྲིད་གཞུང་གིས་ག་རེ་བྱས་ཡ་རེད་ཟེར་ན། དམག་མི་5000ཡོད་ཡ། ཨ་ནི་རྟ་5000ཡོད་ཡ་འདི་གིས་དཔེ་དེ་མང་པོ་ཞིག་ཆུད་ཟོས་ཡིན་འགྲོ་ཡ་མ་གཏོགས་ཕན་ཐོགས་གི་མི་འདུག་ད་དེང་རབས་ཀྱི་དམག་འཁྲུག་ལ་རྩ་བ་ཉིད་ནས་བེད་སྤྱོད་མི་འདུག་ཟེར། དེའི་རྒྱུ་མཚན་དེ་བྱས་ནས་ཨ་ནི་ད་ལྟ་རྟ་དམག་ཧྲི་ལྔ་པ་དེ་ཨ་ནི་ད་གཏོར་བཞག་རེད་ཟེར། མེད་ཟེར་ཡ་རེད། དེའི་སྐབས་སུ། ཨ་ནི་སོག་པོ་གི་ཨ་ནི་དམག་དཔོན་མང་པོ་ཅིག་ཤི་ནས་ཨ་ནི་ད་རྩྭ་ཐང་གི་ཨ་ནི་ས་རུ་གྱུར་ཡོད་རེད། འདི་ལྟར་ཨ་ནི་སོག་པོའི་མཐོ་སྒང་ནས་ཨ་ནི་བྱུང་བ་དང་ཨ་ནི་སྐད་གྲགས་དེ་ཡུ་རོ་ཨེ་ཤི་ཡ་ལ་ཆགས་པའི་ཨ་ནི་སོག་པོའི་རྟ་དམག་ཨ་ནི་གཏན་དུ་ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོ་ནང་ནས་ཨ་ནི་ཡལ་བ་རེད། ད་རེད། ལགས་སོ། ད་ད་རིང་འདི་ནས་དུས་ཚོད་ལ་ཨོ་ཙམ་འགོར་སོང་། ཨ་ནི་འདི་ནས་མཚམས་འཇོག་གི་ཡིན། ད་བདུན་ཕྲག་རྗེས་མ་ནང་ཨ་ནི་ལེའུ་དགུ་པ་དེ་ངོ་སྤྲོད་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་ཆེ། ཨོ་ལགས་སོ། པར་གཉིས་བཏང་ཡོད་འདི་ད་ལྟ་སོག་པོའི་རྟ་དམག་གི་ད་དམག་མི་མང་པོ་ཅིག་སློབ་སྦྱོང་བྱེད་ས་གི་ད་ལྟ་སློབ་གྲྭ་དེ་ཤིན་ཨན་ དམག་དཔོན་སློབ་གྲྭ་ཟེར་ཡ་དེ་གི་སློབ་གྲྭ་གི་རྟགས་འདྲ་བོ་རེད། གོང་གི་དེ་ན་སོག་ཡིག་དང་རྒྱ་ཡིག་བྲིས། ཨ་ནི་འོག་གི་དེ་ཁོ་རང་ཚོ་ད་ངས་གཅིག་བྱས། ཨ་ནི་ཁོ་རང་ཚོ་གི་ད་སློབ་གྲྭ་དེ་གི་རྟགས་མ་འདྲ་བོ་འདི་ཡིན་ས་རེད། འདི་དྲ་ཐོག་ནས་མཐོང་སོང་། དེ་ནས་ཡར་བཏང་ཡོད།